གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། གྲུབ་ཆེན་ཐང་སྟོང་རྒྱལ་པོ། གྲུབ་ཆེན་ཐང་སྟོང་རྒྱལ་པོ་ནི་ཕྱི་ལོ་དུས་རབས་14པའི་ནང་གཙང་སྟོད་ཀྱི་ཞིང་པའི་ཁྱིམ་ཚང་དཀྱུས་མ་ཞིག་ཏུ་སྐུ་འཁྲུངས། གཞོན་དུས་ནས་སྤྱང་གྲུང་འཛོམས་ལ་ཕན་སེམས་ཆེ་བ། ཤེས་ཡོན་སློབ་གཉེར་ལ་དོན་གཉེར་ཆེ་ཞིང་བློ་རིག་རྣོ་བ་ཞིག་ཡིན་པས། ཆོས་དང་རིག་གནས་ཀུན་ལ་ཤིན་ཏུ་མཁས་པར་གྱུར་པ་མ་ཟད། སྐབས་དེའི་མང་ཚོགས་རྣམས་གཙང་པོ་ཁ་ལ་མ་ཐར་བའི་དཀའ་ངལ་ཆེན་པོ་ཡོད་པར་བརྟེན། ཁོང་གིས་མང་ཚོགས་བྱིངས་ཀྱི་དགོས་མཁོ་དང་བསྟུན། དབུས་གཙང་དང་ཁམས་ཁུལ་གྱི་གཙང་པོ་ཆེ་ཁག་ལ་ལྕགས་ཟམ་58དང་། ཤིང་ཟམ་60ཐམ་པ། ཤན་ཆེན་དང་གྲུ་བགྲེས་པ་118བཅས་གསར་འཛུགས་མཛད་པས། བོད་ཀྱི་ལྕགས་ཟམ་པ་ཐང་སྟོང་རྒྱལ་པོ་ཞེས་ཤིན་ཏུ་སྙན་གྲགས་ཆེན་པོར་གྱུར། དེ་ཙམ་མ་ཟད། ཆོས་ལུགས་ཀྱི་ཐད་ནས་ཁོང་གིས་གཙུག་ལག་ཁང་120། བཀའ་འགྱུར་ཚར་18། བསྟན་འགྱུར་ཚར་15བཅས་གསར་བཞེངས་མཛད་པ་སོགས་ཀྱིས་མཚོན། སངས་རྒྱས་ཀྱི་བསྟན་པ་རྒྱུན་གནས་དར་འཕེལ་ཡོང་བར་སྨན་པའི་མཛད་པ་རླབས་ཆེན་མང་པོ་བསྐྱངས་ཡོད། ཁོང་ནི་བོད་ཀྱི་ལོ་རྒྱུས་ཐོག་གྲུབ་ཆེན་པ་དང་གསར་གཏོད་པ། རྩོམ་རིག་པ། བཟོ་ལས་མཁས་པ། ཟློས་གར་འཁྲབ་གཞུང་རྩོམ་པ་པོ། འཆར་འགོད་པ་བཅས་ལས་རིགས་སྣ་ཚོགས་ལ་མཁས་པ་ཞིག་ཡིན་པར་མ་ཟད། བོད་ཀྱི་མང་ཚོགས་མཐོ་དམའ་ཀུན་ལ་བཀའ་དྲིན་ཆེ་བའི་སྐྱེས་བུ་དམ་པ་ཞིག་ཀྱང་ཡིན། ལེའུ་དང་པོ། ཕན་སེམས་ཆེ་བའི་བྱིས་པ་ཞིག། ཐང་སྟོང་རྒྱལ་པོ་བཙས་ནས་ཅང་མ་འགོར་བའི་སྐབས་ཤིག་ལ། ཕ་མ་གཉིས་ཀྱིས་བུའི་མིང་ལ་ཁྲོ་བོ་དཔལ་ལྡན་ཞེས་པའི་མཚན་འདོགས་བྱས། ཁྲོ་བོ་དཔལ་ལྡན་གཞོན་དུས་ནས་སྐུའི་བོངས་ཚོད་ཆེ་ཞིང་། ཡུལ་མི་རྣམས་ལ་བསམ་ཡུལ་ལས་འདས་པའི་སྤྲུལ་པ་སྣ་ཚོགས་སྟོན་མཁན་ཞིག་ཡིན། ཕ་མ་གཉིས་ཞིང་ལས་ལ་ཕྱིན་པའི་ཤུལ་དུ། ཁྲོ་བོ་དཔལ་ལྡན་ཁང་པའི་ནང་དུ་བཞག་གི་ཡོད་ཀྱང་། ཁོང་རང་འགུལ་གྱིས་ཁང་པ་ནས་ཕྱི་ལ་ཐོན་ཏེ། བྱ་རིགས་སྣ་ཚོགས་དང་མཉམ་དུ་རྩེད་མོ་རྩེ་བ་དང་། སྐབས་རེར་བྱ་རྒོད་ཐང་ཀ་ལ་ཞོན་ཏེ་ནམ་མཁའི་མཐོངས་ལ་འཕུར་བ། མཚམས་རེར་སྟག་གཟིག་ལ་ཞོན་ཏེ་རི་ལུང་སྣ་ཚོགས་ལ་ལྟ་སྐོར་དུ་ཕེབས་པ་སོགས་ཡ་མཚར་བའི་སྤྱོད་ལམ་སྣ་ཚོགས་སྟོན་གྱི་ཡོད་པ་རེད། ཁྲོ་བོ་དཔལ་ལྡན་དགུང་ལོ་3ཡས་མས་ནས་རྒྱུན་པར་ར་ལུག་གི་རྫི་བོར་ཕེབས། ཁོང་གིས་ར་ལུག་འཚོ་བའི་ཞོར་དུ་མི་རྒན་པ་ཚོའི་གཏམ་གླེང་ལ་དོ་སྣང་ཆེན་པོས་ཉན་གྱི་ཡོད་པ་མ་ཟད། མི་ཆེན་པོ་ཞིག་དང་འདྲ་བར་མཚམས་རེར་མི་རྒན་པ་ཚོར་དྲི་བ་དྲི་བ་དང་། མཚམས་རེར་རང་གི་བསམ་ཚུལ་ཡང་ཤོད་ཀྱི་ཡོད་པ་རེད། དེར་བརྟེན། གྲོང་མི་མང་པོ་ཞིག་གིས། བྱིས་པ་དེ་ངོ་མཚར་ཅན་ཞིག་རེད། ཅེས་ཡོངས་གྲགས་སུ་གླེང་གི་ཡོད། ཁྲོ་བོ་དཔལ་ལྡན་གཞོན་དུས་ནས་བཙན་པོ་ལ་གཉའ་མི་སྒུར་བའི་བྱིས་པ་རྒོད་པོ་ཞིག་ཡིན་ཡང་། མི་ཉམ་ཐག་དང་ཉེས་མེད་སེམས་ཅན་ལ་རྟག་ཏུ་བྱམས་སྐྱོང་གནང་མཁན་ཞིག་ཡིན་པས། ཕྱུགས་རྫིར་འགྲོ་བའི་སྐབས་སུ་ཡང་གནམ་གཤིས་གྲང་བ་དང་ཁ་ཆར་བབས་པ་སོགས་ར་ལུག་སེམས་ཅན་ལ་དཀའ་ངལ་ནམ་བྱུང་བའི་སྐབས། ཡུམ་གྱིས་རང་ཉིད་ལ་གནང་བའི་རྒྱགས་བྲོ་རྣམས་ཀྱང་སེམས་ཅན་ལ་སྤྲད་དེ། རང་ཉིད་ལན་མང་གྲོད་པ་སྟོང་པར་སྡོད་ཀྱི་ཡོད། ཉམ་ཐག་པའི་སློང་མོ་བ་རེ་མཐོང་བའི་ཚེ། ཕ་མས་མ་ཤེས་པའི་ལྐོག་ཏུ་རྩམ་པ་དང་རྒྱུ་དངོས་གང་ནུས་སྤྲོད་རྐྱང་བྱེད་ཀྱི་ཡོད། འོན་ཀྱང་། ཁྲོ་བོ་དཔལ་ལྡན་རང་ཉིད་ཕྱུགས་འཚོ་བ་ལ་ཤིན་ཏུ་བཟང་བས། ཕྱུགས་ཟོག་གི་འཕེལ་ཁ་ཡག་པོ་ཡོང་གི་ཡོད་སྟབས། ཁྱིམ་གྱི་རྒྱུ་ནོར་ལ་གནོད་ཚབས་གཏན་ནས་ཡོང་གི་མེད་པ་རེད། ར་ལུག་དང་བྱ་རིགས་མང་པོ་ཞིག་རྒྱུན་པར་ཁྲོ་བོ་དཔལ་ལྡན་གྱི་མཐའ་འཁོར་དུ་འདུས་ནས་སྡོད་ཀྱི་ཡོད་པ་དང་། ཁྲོ་བོ་དཔལ་ལྡན་གྱིས་ཀྱང་སེམས་ཅན་དེ་དག་ལ་བྱམས་བརྩེ་ཆེན་པོས་སྐད་ལུགས་མ་འདྲ་བ་ཞིག་གིས་ཆོས་གསུངས་པའི་རྣམ་པ་ལྟ་བུ་བྱེད་ཀྱི་ཡོད་པ་རེད། མཚམས་ཤིག་ནས་སེམས་ཅན་དུད་འགྲོ་དེ་དག་ཀྱང་རྩུབ་སྤྱོད་མེད་ཅིང་ཕན་ཚུན་རོགས་རེས་བྱེད་པ་སོགས་གཞན་དང་མ་འདྲ་བ་ཞིག་ཏུ་གྱུར་པར་བརྟེན། ཁྲོ་བོ་དཔལ་ལྡན་གྱིས་དུད་འགྲོ་ལ་ཆོས་བཤད་ཀྱི་འདུག་ཅེས་མང་ཚོགས་ནང་སྐད་གྲགས་ཆེན་པོར་གྱུར་པ་རེད། ཉིན་ཞིག་ཁྲོ་བོ་དཔལ་ལྡན་རང་མཚམས་ཀྱི་གླག་རྒོད་མང་པོ་ཡོད་པའི་བྲག་ཕུག་ཅིག་ཏུ་ཕྱིན་ཏེ། གླག་རྒོད་དེ་དག་དང་མཉམ་དུ་ཉིན་ལྔའི་རིང་བསྡད་པས། ནང་མི་ཉེ་འབྲེལ་ཚོས་ཁྲོ་བོ་དཔལ་ལྡན་གང་སར་བཙལ་བའི་མཐའ་མ་བྲག་ཕུག་དེར་ཡོད་པ་ཤེས། གླག་རྒོད་དེ་དག་གིས་ཁྲོ་བོ་དཔལ་ལྡན་ལ་གནོད་འཚེ་གཏན་ནས་བྱེད་ཀྱི་མེད་པ་མ་ཟད། གུས་པའི་ཉམས་དང་བཅས། ཁྲོ་བོ་དཔལ་ལྡན་གྱི་དྲུང་ནས་ ཆོས་ཉན་གྱི་ཡོད་པ་མཐོང་བ་ན། ཁྲོ་བོ་དཔལ་ལྡན་གྱིས་བྱ་སྐད་ཀྱང་བཤད་ཤེས་ཀྱི་འདུག་ཅེས་མང་ཚོགས་ཀྱི་ནང་དུ་ཤིན་ཏུ་སྙན་གྲགས་ཆེན་པོར་གྱུར་པ་རེད། ཁྲོ་བོ་དཔལ་ལྡན་བྲག་ཕུག་དེ་ནས་ཕྱིར་ཐོན་པའི་སྐབས། མི་མང་པོ་ཞིག་གིས། བྱ་གླག་རྒོད་པོ་དེ་དག་གིས་ཀྱང་ཁྱོད་ལ་གནོད་པ་མི་བྱེད་པར་གུས་པའི་ཉམས་བྱེད་ཀྱི་འདུག་ཁྱོད་ལ་བྱ་རྒོད་དེ་ཚོས་གནོད་པ་མི་ཐུབ་པའི་ནུས་པ་དང་ཡོན་ཏན་ཞིག་ཡོད་པ་རེད། ཅེས་མཚར་སྣང་ཆེན་པོས་དྲིས་པ་ན། ཁྲོ་བོ་དཔལ་ལྡན་ལོ་ན་ཆུང་ཡང་གཟབ་ནན་གྱི་རྣམ་འགྱུར་དང་བཅས། ང་ལ་མ་འདྲ་བའི་ཡོན་ཏན་དང་ནུས་པ་གང་ཡང་མེད། ངས་རྒྱུན་པར་གཞན་ལ་བསམ་པ་བཟང་པོས་ཕན་ཐོགས་བྱེད་ཀྱི་ཡོད། ཡོན་ཏན་དེ་ལ་བརྟེན་ནས་སེམས་ཅན་དུད་འགྲོ་དང་། བྱ་རྒོད། གཅན་གཟན་གྱི་རིགས་གང་གིས་ཀྱང་ང་ལ་གནོད་པ་བྱེད་ཀྱི་མི་འདུག་དེ་ཚོ་རང་བཞིན་གྱིས་ང་ལ་འཁོར་ཏེ་དགའ་པོ་བྱེད་ཀྱི་འདུག་དེ་ནི་ཕན་སེམས་དང་སྙིང་རྗེའི་ནུས་པ་ཡིན་པ་གསལ་པོ་ཡིན། ཅེས་ལན་འདེབས་གནང་བ་རེད།